སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་སྤྱི་ཚེས་21དང་བོད་པའི་ལོ་གསར་གྱི་ཚེས་14ཉིན་མོ་དེ་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནང་ལོགས་ལ་ཨ་ནི་བོད་མི་ཚུད་པའི་ད་ཕྱི་ནང་གི་མང་ཚོགས་ཨ་ནི་3000ཉེ་བ་ལ་དམིགས་བསལ་གྱི་ཨ་ནི་བཀའ་སློབ་དང་གསུང་ཆོས་གནང་སོང་། དེ་ཡང་གོང་ས་མཆོག་སྡིངས་ཆའི་སྟེང་ཞབས་སོར་འཁོད་མཚམས་སུ། ས་གནས་བོད་པའི་སློབ་ཕྲུག་ཚོས་ཕེབས་བསུའི་གསུང་བཤད་ཕུལ་གནང་སོང་། དེ་ནས་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་འཐུས་མི་དང་། ད་རེས་གསུང་ཆོས་བཀའ་སློབ་གནང་ཡུལ་མི་ནི་ཨ་པོ་ལིས་གྲོང་ཁྱེར་གྱི་སྤྱི་ཁྱབ་ནས་མཇལ་དར་ཕུལ་ཏེ་ཕེབས་བསུ་ཞུས་གནང་སོང་། དེ་རྗེས་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྨན་པ་ཚེ་དབང་དངོས་གྲུབ་ལགས་ནས་ཕེབས་བསུའི་གསུང་བཤད་གནང་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་བཀའ་སློབ་གནང་སྐབས། ད་རེས་འདིར་ལྒང་པའི་སྨན་བཅོས་གནང་སྟེ། ཡུན་རིང་སྐུ་ལྷོད་ལྷོད་ངང་སྐུ་ངལ་ཡག་པོ་གསོས་གནང་ཐུབ་ཡོད་པའི་སྐོར་ལ་ངོ་སྤྲོད་གནང་སོང་། དེ་རིང་ང་དེ་ཡང་ད་སྨན་བཅོས་བྱས་བྱས། མེ་ཡོ་ཧོ་སི་པི་ཊལ་དེ་ད་སྔས་མ་ཧ་ལམ་ལོ་བཅུ་གྲངས་ཕྱིན་པ་རེད། ང་དེ་དུས་དུས་ལ་བརྟག་དཔྱད་བྱས་བྱས་ཡོང་བསྡད་ཀྱི་ཡོད་རེད། ད་ད་ནས་དེ་ད་ཟླ་ཉིན་གཏན་འཁེལ་བ་ཡིན། ཅིག་སྨན་བཅོས་ཡུན་རིང་ཞིག་སྨན་བཅོས་བྱས་ཅིག་གང་ཡིན་དེ་ལྒང་པའི་སྨན་བཅོས་བྱས་ཅིག་འདུག་བྱས་ནས་ད་དེར་དེ་ཡུན་རིང་ཞིག་འདུག་བསྡད་རྒྱུ་བྱུང་། ད་རེས་བཀའ་སློབ་ཞུ་བར་བཅར་མཁན་མང་ཆེ་བ་བོད་མི་ཡིན་དུས། གོང་ས་མཆོག་ནས་བོད་ཀྱི་ལོ་རྒྱུས་ཐོག་གཉན་འཕྲང་ཆེ་ཤོས་ཀྱི་དུས་ཚོད་ཅིག་བྱུང་ཡོད་ན་ཡང་། གཞིས་ལུས་བོད་མི་ཚུད་པའི་ཚང་མས་འབད་བརྩོན་གནང་ཡོད་པ་དེར་བསྔགས་བརྗོད་གནང་སོང་། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་རེད། ཧ་ལས་པ་རེད། དཀའ་ངལ་ཞེ་པོ་ཅིག་ཡོད་རེད། དངོས་གནས་སྲོག་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། བོད་པས་བོད་མིའི་ཆོས་དང་རིག་གཞུང་ལ་ཤ་ཚ་བྱས་ན་ཨེ་ནི་ཧ་ལམ་ཧ་ལམ་ཉེས་པ་ཕོག་ཡག་བཟོ་འདྲ་ཅིག་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་བསྡད་དེ་ཡོད་རེད་བ། རེད་དེ་ཡིན་ནའི་དངོས་གནས་དྲང་གནས་ཚང་མས་ཧ་ལས་པའི་ད་སྙིང་སྟོབས་དང་ཅིག་འབད་རྩོལ་བྱས་ནས་ད་འདུག་བསྡད་པ་རེད། དེ་དང་ཕྱོགས་མཚུངས་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་ཚོས་ད་ལོ་50ང་གྲངས་དེའི་རིང་ལ་ཅིག་ཚང་མས་ཅིག་ཧུར་ཐག་པ་ཐག་བྱས་བྱས། ང་ཚོ་བོད་མིའི་མཚན་ལ་དངོས་གནས་ཅིག་གོང་དུ་འདེགས་ཡག་ཅིག་གི་ཚང་མས་འབད་རྩོལ་བྱས་བྱས་རེད། དེ་ནས་མུ་མཐུད་གོང་ས་མཆོག་ནས་བཀའ་སློབ་ཕེབས་པའི་ནང་། བཙན་བྱོལ་ནང་ཕེབས་པའི་རྗེས་ཚང་མས་བདེན་པར་ཡིད་ཆེས་ཐོག་འབད་བརྩོན་བྱས་པ་འདིར་འབྲས་བུ་ཐོན་ཡོད་པ་དང་། མུ་མཐུད་བོད་ཀྱི་གནས་སྟངས་དང་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་ཞུ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་སྩལ་བའི་ཐོག་དམིགས་བསལ་མི་རབས་གསར་པའི་ཁྲོད་བོད་སྐད་ཡིག་གི་སློབ་གསོ་དང་བོད་ཀྱི་རིག་གཞུང་དང་གནས་ལུགས་སྐོར་ལ་ངོ་སྤྲོད་གནང་དགོས་པའི་ནན་སྐུལ་ཡང་གནང་སོང་། བྱས་ཙང་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་ཞེ་པོ་ཅིག་རྩ་ཆེན་པོ་རེད། ད་ཟ་སྐད་འཐུང་སྐད་ཀྱི་བཟོ་འདྲ་དེང་སང་གི་ཅིག་ད་ཅིག་རིག་གནས་གསར་པའི་ཅིག་དེ་ཚོའི་ཐོག་ལ་བོད་སྐད་ཡར་རྒྱས་ཕྱིན་མེད་ཙང་འདང་གི་ཡོད་མ་རེད། ནང་བསམ་བློ་དང་འབྲེལ་བའི་ཅིག་དེ་འདྲའི་གི་ད་ཅིག་ལྟ་སྒོམ་སྤྱོད་གསུམ་ཟེར་ནའི་འགྲིག་གི། ལྟ་གྲུབ་ཟེར་ནའི་འགྲིག་གི། དེ་ཚོའི་ཐོག་ལ་བོད་ཡིག་དེ་ཞེ་པོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་གིན་ལབ་པ་ནང་བཞིན་རེད། སོ་སོའི་ཕ་མེས་ཀྱི་གཅེས་ནོར་འདི་ད་མི་རབས་གསར་པ་ཚོས་བདག་པོ་རྒྱག་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། རྒན་པ་ཚོ་ད་ག་ལེ་ག་ལེ་རྫོགས་འགྲོ་གི་ཡོད་རེད། དཔེར་ན་59ལོ་ལ་ཡ་ང་ཚོ་ཐོག་མར་ཡོང་བའི་ཁ་ཐུག་གི་ད་མི་རབས་འདི་འདི་ག་རོ་ག་རོ་ད་རྫོགས་ཚར་རེད། ལྷག་མ་དེ་བ་ཁ་ཤས་ཁ་ཤས་ལྷག་དེ་བ་འདི་འདི་ད་དཔེ་པོར་ཏོ་མོར་ཏོ་ཞིབ་ཏུ་ཆགས་ཏེ། བྱས་ཙང་ཀ་དགའ་པོ་ང་ཚོ་59 60རེ་གྲངས་ལ་ཡ་ང་ཚོ་ངོ་ཤེས་པ་ཚོ་ད་དཔེ་པོར་ཏོ་མོར་ཏོ་ཞིབ་ཆགས་བསྡད་དུས་ཨེ་ནི་ང་རའི་ད་བསམ་བློ་འཁོར་གི་ད་ང་རའི་པོར་ཏོ་ཞིབ་ཆགས་བསྡད་ཡོད་བསམ་དྲན་ཡོང་གི་ཟེར། ད་རྒན་པ་ཚོ་འདུག་སེ་འགྲོ་གི་རེད། ད་གཞོན་སྐྱེས་ཚོ་ད་ཁྱེད་རང་ཚོའི་ད་ཕ་མ། གྲོགས་པོ། ཨེ་ནི་ཉེ་འབྲེལ་ཚོས་ད་འགྲེལ་བཤད་བརྒྱབ་ནས་ཅིག་གཞོན་སྐྱེས་ཅིག་ད་མི་རབས་གསར་པ་དེའི་རིགས་བསམ་བློའི་ནང་ལ་ཡ་ང་ཚོ་བོད་ཟེར་ཡ་དེ་ག་འདྲ་ཅིག་ཡིན་པ། ང་ཚོ་བཙན་བྱོལ་ལ་ག་འདྲ་སེ་གྱར། ང་ཚོ་བཙན་བྱོལ་ལ་སླེབས་ནས་ང་ཚོ་ག་འདྲ་སེ་འབད་བརྩོན་བྱེད་ཀྱི་ཡོད་པ། ད་ལྟ་འདྲའི་གནས་སྐབས་ལ་ཅིག་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དཔེར་ན་ཚན་རིག་པའི་ནང་ནས་ཡིན་ནའི་དོ་སྣང་ཞེ་དྲག་བྱེད་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ་དེ་ཚོའི་གྲས་དེ་ཁྱེད་རང་ཚོ་ངོ་སྤྲོད་འགྲེལ་བཤད་རོགས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་འདིའི་གཞི་མ་འདི་བོད་ཡིག་རེད། བྱས་ཙང་གཞོན་སྐྱེས་ཚོ་བོད་ཡིག་ལ་ཡ་མ་གཞི་ད་ང་ཚོ་གནས་ཚུལ་བཙན་བྱོལ་ལ་ཡོད་པའི་བོད་མི་ད་ག་ཚོད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་ཚོས་མི་བོད་ཡིག་གི་ཐོག་ལ་ཡ་དོ་སྣང་རོགས་འདུག་སེ་ད་བྱེད་བསྡད་ཀྱི་ཡོད། སློབ་སྦྱོང་འདྲ་བྱེད་བསྡད་ཀྱི་ཡོད་རེད། ད་འདི་ཁྱེད་ཚོས་ལྷོད་ཡངས་མ་སོང་བ་ཅིག་ཤེས་སོང་ཨ། ཨེ་ནི་སྤུ་གུ་ཆུང་ཆུང་ད་ཅིག་གོམས་གཤིས་རུ་ཡང་ཁོ་འདུག་གཡས་གཡོན་གྱི་ ཨེན་ཝའི་རོན་མེན་ཊི་ཅིག་གཡས་གཡོན་གྱི་ཐོག་ནས་ཤུགས་རྐྱེན་རུ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ཁྱེད་རང་ཚོས་གཟབ་གཟབ་བྱས། ཨེ་ནི་ཕྲུ་གུ་ཚོ་ཕ་མ་ཚོས་ཕྲུ་གུ་མཉམ་དུ་ལ་ཡ་དེ་དུས་ཚོད་དེ་མང་ཙམ་ཅིག་བཏང་ཐུབ་ཡ་ར་བོ། ཅིག་གལ་ཆེ་ཤོས་ཕྲུ་གུ་ལ་ཡ་བརྩེ་བ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་འོ་དེ་འདྲའི་གི་ཐོག་ནས་ད་ང་ཚོ་མི་རབས་གསར་པ་ཡར་ཡོང་མཁན་ཚོ་ཨ་ནི་ཡག་པོ་བྱུང་ཐུབ་ཡ་ཅིག་དེ་ནས་མུ་མཐུད་གོང་ས་མཆོག་ནས་མི་མང་མང་ལ་བཀའ་སློབ་གནང་བའི་ནང་། ཐོག་མར་དབྱིན་སྐད་ཐོག་གོང་ས་མཆོག་གི་ཐུགས་འགན་གསུམ་ངོ་སྤྲོད་གནང་བའི་རྗེས། མུ་མཐུད་བོད་སྐད་ཐོག་འཛམ་གླིང་ཐོག་གི་རྙོག་དྲ་མང་པོ་ཞིག་ནི་མིས་བཟོས་པ་ཡིན་པ་དང་། གཙོ་བོ་ཡ་རབས་སྤྱོད་བཟང་བྱ་རྒྱུ་ནི་བདེ་སྐྱིད་ཀྱི་རྩ་བ་ཡིན་པའི་སྐོར་ལ་ངོ་སྤྲོད་གནང་བའི་ཐོག་དམིགས་བསལ་གོང་ས་མཆོག་ནི་བོད་གངས་ཅན་པ་ཞིག་ཡིན་དུས། བོད་ཀྱི་བསྟན་སྲིད་ཀྱི་དོན་ནམ་ཡང་བརྗེད་གནང་རྒྱུ་མིན་པའི་སྐོར་དང་། ཆབ་སྲིད་ཀྱི་ཐུགས་འགན་འདི་སྤྱི་ལོ་2011་ལོ་ནས་བགྲེས་ཡོལ་ཆ་ཚང་གནང་ཡོད་པའི་སྐོར་ལ་མུ་མཐུད་བཀའ་སློབ་གནང་སོང་། གལ་ཆེ་ཤོས་བོད་རྒྱ་ཆེ་མི་མང་གིས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་དུས་ཚོད་ཁག་པོ་ཡོད་པའི་དུས་ཚོད་འདི་ཁ་ཐུག་ལ་གཞིས་བྱེས་བོད་མི་ཚང་མས་ང་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་བོད་བསྟན་སྲིད་ཀྱི་ད་དོན་དག་གི་ནམ་ཡང་བརྗེད་ཤེས་ཀྱི་མ་རེད། སྨོན་ལམ་གཅིག་ལས་མེད་ནས་ཉིན་ལྟར་བརྒྱབ་བསྡད་ཀྱི་ཡོད། ད་ཆབ་སྲིད་ཀྱི་ལས་འགན་དེ་ངས་ད་སྤྱི་ལོ་2001་ནས་ཨ་ནི་ངས་ཆབ་སྲིད་ཀྱི་ལས་ཀ་དེ་ཕྱེད་རྒས་ཡོལ་བྱས་བསྡད་པ་ཡིན། ཨ་ནི་2011་ནས་ང་རྒས་ཡོལ་ཆ་ཚང་བྱས་བྱས། ཆབ་སྲིད་ཀྱི་ལས་འགན་དེ་ད་ངས་འཁྱེར་གྱི་ཡོད་མ་རེད། དེ་ང་རང་ཚོ་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་དམངས་གཙོ་ཡང་དག་པ་དེ་འདྲའི་ཅིག་སྒང་ནས་འདུག་པ་ཕྱིན་པ་ཡིན་ན་དེ་ཕུགས་རྒྱང་རིང་པོའི་ཐོག་ལ་བརྟན་པོ་ཞིག་རེད། ཤེས་ཀྱི་ང་ཚོ་ལོ་རྒྱུས་ནང་ལྟོས་དང་། གོང་ས་ལྔ་པ་ནས་ཨ་ནི་རྒྱལ་དབང་གི་ལུགས་གཉིས་ཀྱི་ད་ཆབ་སྲིད་དུ་ཁ་སོ་ལུགས་གཉིས་ཀྱི་འགན་བཞེས་ནས་དེ་འདྲ་སེ་གནང་བསྡད་ཡག་རིང་དེ་ཨ་ནི་རྒྱལ་དབང་སྔ་མ་དགོངས་པ་རྫོགས། ཨ་ནི་ཕྱི་མ་ཡང་མ་ཚར་བའི་བར་ལ་ཡང་རྙོག་དྲ་ཞེ་པོ་ཅིག་འདུག་ག་ང་ཚོ་རྒྱལ་ཐོག་སོ་སོའི་ཁ་ཐུག་ལ་འཐུས་ཤོར་ཞེ་པོ་ཅིག་འདུག་ག་ཨ་ནི་དམངས་གཙོའི་སྒང་ནས་བྱེད་འདུག་ཟེར་ཡ་ཕྱིན་པ་ཡིན་ན་དེ་འདྲ་ཡོང་མ་རེད། བརྟན་པོ་ཞིག་ཆགས་རོགས་གལ་ཆེན་པོ་འདུག་ག་ཨ་ནི་སྤྱིར་བཏང་འཛམ་བུ་གླིང་སྤྱི་དང་མཐུན་པ་ཅིག་རེད། ཨོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོ་དམངས་གཙོའི་སྒང་ལ་འགྲོ་བསྡད་ཡ་འདུག་ས་རེད། དེ་བཞིན་གོང་ས་མཆོག་གི་བཀའ་སློབ་ནང་། བོད་ཀྱི་ཁོར་ཡུག་དང་རིག་གཞུང་སྐོར་མུ་མཐུད་གླེང་གནང་རྒྱུ་དང་། བོད་ཀྱི་རིག་གཞུང་འདི་འཚེ་བ་མེད་པའི་རིག་གཞུང་ཡིན་དུས། རྒྱ་ནག་ཚུད་པའི་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པར་བརྟེན། མུ་མཐུད་སྐུ་ངལ་བསྐྱོན་རྒྱུ་ཡིན་པའི་སྐོར་ལ་བཀའ་སློབ་གནང་སོང་། ད་ངས་ད་ཆབ་སྲིད་ཀྱི་ལས་འགན་ཞིག་བཞག་ཚར་རེད། ད་ངས་ད་བོད་ཀྱི་ཁོར་ཡུག་སྐོར་དེ་དོ་གལ་ཆེན་པོ་བརྩི་གི་ཡོད། གོ་སྐབས་ནམ་བྱུང་ལ་ངས་དེ་བཤད་ཀྱི་ཡོད། དེ་ནས་བོད་ཀྱི་རིག་གཞུང་། ང་ཚོའི་གོམས་གཤིས་དངོས་གནས་ཅིག་བོད་ཀྱི་Tibetan cultures ལབ་པ་ཡིན་ན་ངས་འདི་བཤད་བསྡད་ཀྱི་ཡོད། བོད་ཀྱི་ད་རིག་གཞུང་ཟེར་ནས་མི་འདུག་ཀལ་ཅར་ཟེར་ནས་མི་འདུག་འདི་འཚེ་བ་མེད་པའི་ཀལ་ཅར་རེད་ད། སྙིང་རྗེ་རྩ་བར་གྱུར་པའི་གོམས་གཤིས་ཤིག་རེད་ད། ད་འདི་བོད་མི་ཙམ་དུ་མ་ཟད་པའི་ངས་དཔེར་ན་ཐད་ཀར་རྒྱ་ནག་ལ་དགོས་མཁོ་ཞེ་པོ་ཅིག་འདུག་ག་འཛམ་བུ་གླིང་སྤྱི་ལ་ཡིན་ནའི་འཚེ་བ་མེད་པའི་རིག་གཞུང་འདི་འཛམ་བུ་གླིང་སྤྱི་ལ་དགོས་ཀྱི་འདུག་ག་འདི་ང་ཚོ་བོད་མི་ཚོས་འཛམ་བུ་གླིང་སྤྱི་ལ་མིག་དཔེ་སྟོན་ཐུབ་ཡ་ཅིག་དང་འཛམ་བུ་གླིང་སྤྱི་ལ་ཡ་ཅིག་ལམ་སྟོན་བྱེད་ཐུབ་ཡ་ཅིག་ང་ཚོ་རྒྱུ་ཆ་ཡོད་པའི་བཟོ་འདྲ་ཅིག་རེད། དེ་ཙང་ང་རང་ཚོས་འཚེ་བ་མེད་པའི་ལྟ་སྤྱོད་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་འདི་ད་ངའི་ལས་འགན་གལ་ཆེན་པོ་ཞིག་བརྩི་བསྡད་ཀྱི་ཡོད། ད་རེས་ཀྱི་ཆོས་འབྲེལ་འདི་བློ་སྦྱོང་ཚིག་བརྒྱད་མ་དང་། དེ་བཞིན་སེམས་བསྐྱེད་ཀྱི་ཆོས་འབྲེལ་གནང་ཡོད་པས་ཆོས་འབྲེལ་མཇུག་སྒྲིལ་བའི་མཚམས་འདིར། ༸གོང་ས་མཆོག་ནས་མུ་མཐུད་བོད་སྐད་ཐོག་བཀའ་སློབ་གནང་བའི་ནང་། ད་རེས་སྐུ་ངལ་ཡག་པོ་སོན་གནང་རྒྱུ་བྱུང་བ་དང་། ཐུགས་སྤྲོ་པོ་བྱུང་གནང་བའི་ཐོག་དེ་བཞིན་བོད་ནང་ཚུད་པའི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་སྨོན་གནང་བ་འདིར་ཐུགས་རྗེ་ཆེ་ཞུས་གནང་སོང་། དེ་ཧ་ལམ་ད་ཟླ་བ་གཅིག་ལྷག་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ད་སྨན་བཅོས་བྱ་དེ་དེ་ནི་ལས་སླ་པོ་ཞེ་པོ་ཞིག་འདུག་ད་དུས་ཚོད་མང་ང་བས་ད་ངལ་གསོ་རྒྱབ་བསྡད་རྒྱུ་རེད། ཤེས་སོང་ཨ། ཁ་ལག་རྒྱགས་ཚད་ཟས། ཨེ་ནི་གཉིད་རྒྱགས་ཚད་ཉལ། ཨེ་ནི་ཉིན་རེ་ཉིན་རེ་ང་རང་ཁ་འདོན་བྱས་ཏེ་ཆུ་ཚོད་5་ཙམ། ཞོགས་ཀས་ཆུ་ཚོད་4་ཙམ་དང་དགོང་དག་ཆུ་ཚོད་1་ཙམ་བྱས་ཆུ་ཚོད་5་ཙམ་འགོར་གི། ཨེ་འདི་པ་ར་ཡིན་དུས་ཙ་ནི་དཔེ་ཆ་ཏོག་ཏོག་ཀློག་པས། ག་ཚོད་ང་དེ་སྐྱིད་པོ་ཞེ་པོ་བྱུང་། ཨེ་ཁྱེད་རང་ཚོའི་དེ་སྲུང་བྱའི་མི་ཁ་ཤས་ཁྱེད་རང་ཚོ་དེ་ད་ དང་བླངས་བྱས་ད་འདུག་ཚུར་ཡོང་བ་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་བྱས་བྱས། འདི་ཁྱེད་རང་ཚོས་ད་ད་ག་ཡོད་བསྡད་པའི་ཁྱེད་རང་ཚོ་ཡིན་ནའི་འདྲ། ཨ་ནི་བོད་མི་ས་ཁུལ་ག་ས་ག་ལ་ཡོད་བསྡད་མཁན་ཚོས་ད་དེ་རིང་ང་དེ་སྨན་བཅོས་བྱེད་ག་སླེབས་ཀྱི་ཡོད་རེད་ཟེར་ནས་ཚང་མས་ཅིག་སྨོན་ལམ་རྒྱབ་ཡག་རོགས་ཞབས་བརྟན་བྱེད་ཡག་རོགས་ཞེ་དྲག་ཅིག་བྱས་ཤག་ཨ་ནི་ལྷག་པར་བོད་ནང་ལ་ཡིན་ནའི་དེ་འདྲ་མང་པོ་ཞིག་བྱས་ཤག་ཁ་ཤས་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཤག་ཨ་ནི་ཚང་མ་ལོག་ཅིག་ང་ན་གི་ཡོད་རེད་ཟེར་ཙང་ནས་ཅིག་སྨོན་ལམ་རྒྱབ་བྱས་ཅིག་ཞེ་དྲག་འདུག་བྱས་ཤག་ཚང་མ་ལོག་ཐུགས་རྗེ་ཆེ་ཞུ་གི་ཡིན། ད་རེས་ཀྱི་ཆོས་འབྲེལ་འདིའི་ཐོག་ལ་བོད་པ་ཚུད་པའི་ད་ཕྱི་ནང་གི་ནི་མི་མང་མང་པོ་ཅིག་ཕེབས་ཡོད་རེད་ལ། ད་ད་རེས་ནི་ཆོས་འབྲེལ་དང་བཀའ་སློབ་གྲུབ་པའི་མཚམས་དེ་ཡང་དེ་བཅར་མཁན་གྱི་ད་མི་སྣ་མང་པོ་ཅིག་གི་མྱོང་ཚོར་ཟབ་པོ་ཡོད་དུས་ནི་མི་སྣ་ཁག་ཅིག་ལ་བཀའ་འདྲི་ཞུས་པ་ཡིན། སྐུ་གཟུགས་ཡག་པོ་དྲག་གནང་། ཨ་ནི་ང་ཚོ་ལ་མཇལ་ཁ་དེ་འདྲ་ཐོབ་པ་ང་རང་དཔེ་བསོད་ནམས་བསགས་སོང་བསམ་གྱི་འདུག་ང་ཚོ་བོད་མི་ཚང་མ་ཡོང་ནས་སེམས་པ་ནང་ལ་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡ་དང་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་པ་ཞིག་དེ་རིང་ཚོར་སྣང་ཤུགས་ཆེན་པོ་ཞེ་པོ་བྱུང་སོང་ཟེར། དངོས་གནས་མཇལ་ཁ་རག་ཡ་ཡོད་པ། དཔེ་མ་སྲིད་ཀྱི་ཚོར་བ་ཡག་པོ་དང་དེ་རིང་གི་ནང་བཞིན་གྱི་ཚོར་བ་དེ་འདྲ་རག་མ་མྱོང་། ད་རེས་ནི་རྒྱལ་བ་རིན་པོ་ཆེ་གི་ཆོས་འབྲེལ་དང་བཀའ་སློབ་འདིའི་ཐོག་ལ་དམིགས་བསལ་ཡང་ཕྱི་རྒྱལ་གྱི་མི་སྣ་མང་པོ་ཅིག་ཕེབས་ཤག་ལ། དམིགས་བསལ་སྐུ་མགྲོན་གྲས་ལ་ཡིན་པ་ཡིན་ན་མི་ནི་ཨེ་པོ་ལིས་གྲོང་ཁྱེར་གྱི་སྤྱི་ཁྱབ་དང་ད་ག་ནང་བཞིན་མི་ནི་སོ་ཊ་མངའ་སྡེའི་ནི་གྲོས་ཚོགས་ཀྱི་སྐུ་ཚབ་འདུག་སེ་ཆེད་བཅར་ཞུས་གནང་ཡོད་དུས། ཡང་ཁོང་རྣམ་ཚོས་ད་རེས་དེ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་གནང་བ་དང་ནི་བཀའ་སློབ་འདི་གའི་གསན་པ་འདི་གའི་ཐོག་ལ་མྱོང་ཚོར་ཟབ་ཞེ་དྲག་ཅིག་འདུག And makes me feel like there's hope in the world. གོང་ཞུས་ཀྱི་གནས་ཚུལ་འདི་རྒྱལ་བ་རིན་པོ་ཆེ་ནས་ནི་མི་ནི་སོ་ཊ་མངའ་སྡེའི་མི་ནི་ཨེ་པོ་ལིས་གྲོང་ཁྱེར་འདིའི་ནང་ལོགས་ཀྱི་ནི་གསུང་ཆོས་གནང་ཡུལ་གྱི་ཚོགས་ར་ནས་སྒྲོལ་དཀར་གྱིས་ངོ་སྤྲོད་ཞུ་གི་ཡོད།